ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། བྱང་ཀོ་རི་ཡ་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་དམག་སྦྱོང་ཟེར་ན་མི་འདུག་གང་ད། ད་དེ་འདྲ་གི་དམག་གི་འགྲེམས་སྟོན་ཟེར་གི་རེད་པ། དེ་འདྲ་ཅིག་གི་ཐོག་ལ་དངོས་སུ་ཁོ་རང་ཚོ་གི་འགོ་གཙོ་ཀིམ་ཇོང་ཨང་དེ་དེ་ནང་སོང་བ། དེའི་གི་ཨ་ནི་གཙོ་བོ་དེ་ད་ཨ་རི་དང་། ད་ནི་ལྷོ་ཀོ་རི་ཡ་དེ་བཞིན་གྱི་ཉི་ཧོང་། ད་དེ་ཚོ་ལ་ཉེན་བརྡ་ཆེན་པོ་ཅིག་སྤྲད་ཡོད་པ་དང་མཉམ་དུ་ཨ་ནི་ཅིག་རྡུལ་ཕྲན་གྱི་ད་དམག་འཁྲུག་དེ་འདྲའི་ཐོག་ལ་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཐོན་ཟེར་ན་མི་འདུག་གང་ལྟར་དེར་ཅི་རེད་དེ་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་5ཉིན་མོ་དེ་ལ་ཨ་ནི་ད་བྱང་ཀོ་རི་ཡ་གི་འགོ་གཙོ་ཀིམ་ཇོང་ཨང་ཟེར་གྱི་དེ་ཨ་ནི་ཁོ་རང་ཚོ་གི་ད་རེས་དམིགས་བསལ་གྱི་དམག་གི་གྲུ་ཆེན་དེ་འདྲའི་ད་འགྲེམས་སྟོན་བྱེད་ཀྱི་ཡོད་ས་རེད་བ། ད་དེ་འདྲ་ཅིག་ལ་སླེབས་ཡོད་པ་ཟེར་གི་རེད་བ། གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་ནོརཐ་ཨ་སན་ནང་ལོགས་ཡ་ས་ཆ་ཞིག་འདུག་དེ་ནང་ལོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་ཡིན་ན་ཨ་ནི་ད་རེས་ཀྱི་ཁོ་རང་ཚོ་གི་དམག་གི་གྲུ་ཆེན་ད་འགྲེམས་སྟོན་ཟེར་གི་རེད་བ། ཨེག་སི་བི་ཤན་ལོ་ཡ་འདི་ཡིན་འདྲ་ཡིན་ན་ཨ་ནི་ཀྱི་གཙོ་བོ་དེ་གྲུ་ཆེན་དེ་གི་མིང་ལ་འདི་ལབ་འདུག་ཆོས་ཧ་ཡོང་། Naval Destroyer ལོ་དེ་འདྲ་ཅིག་ལབ་འདུག་འདི་གི་ལྗིད་ཚད་འདྲ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཊོན་5000ཐམ་པ་ཡོད་པ་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་ཧ་ལས་པ་གི་འཇིགས་སྐུལ་ཆེ་བོ་ཡིན་པ་མ་ཟད་པའི་གི་ཧ་ལས་པ་གི་གྲུ་ཆེན། ད་དེ་ནང་ལོགས་ཀྱི་དམིགས་བསལ་གྱི་གོ་མཚོན་ཆེན་པོ་གི་རིགས་ལྗིད་ཚད་ཆེན་པོ་རིགས་དེ་ཚོ་མང་པོ་ཅིག་ཁུར་ཐུབ་ཡག་གི་དེ་འདྲ་གི་ཁྱད་ཆོས་ཧ་ཅང་ཆེན་པོ་ལྡན་པའི་གི་གྲུ་ཆེན་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་བཞིན་གྱི་ཨ་ནི་གྲུ་ཆེན་དེ་འདྲ་གཞན་པ་ཅིག་ལྗིད་ཚད་དང་དེ་འདྲ་གཅིག་པ་གཅིག་རྐྱང་ཅིག་ཨ་ནི་ཅིག་ད་ལྟ་གི་བྱང་ཀོ་རི་ཡ་ལ་ཡོད་པ་དང་ཨ་ནི་དེའི་གཉིས་ཀ་དེ་ད་ལོ་ཁོ་རང་ཚོ་གི་དངོས་སུ་ཨ་ནི་ཤར་གཏོང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་དེ་བཞིན་གྱི་དེ་འདྲའི་རིགས་ཀྱི་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཅིག་རྗེས་མ་ལོ་གི་ཕྱི་ཟླ་10པའི་གི་སྔོན་ལ་ཨ་ནི་བཟོ་སྐྲུན་བྱས་ཚར་བ་བྱེད་རྒྱུ་ལ་ད་ལྟ་ཀིམ་ཇོང་ཨང་ཁོ་རང་གིས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་འབྲེལ་བའི་གི་ད་ལྟ་ལྷོ་ཀོ་རི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་གྲུ་ཆེན་འདི་བཟོ་སྐྲུན་བྱེད་ཡ་ལ་ཏན་ཏན་ཨ་ནི་ར་ཤི་ཡ་གི་རོགས་སྐྱོར་བྱེད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཀིམ་ཇོང་ཨང་དེ་དེ་ནང་ནས་དམག་གི་གྲུ་ཆེན་འགྲེམས་སྟོན་བྱེད་ས་དེ་ནང་ལ་ཡོང་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་འདྲ་ཅིག་ལ་ཐུག་རེད་ཟེར་དུས་ཙམ་པ། ད་དེ་གི་གཙོ་བོ་འདྲ་དེ་ཡིན་ན་ཁོ་རང་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ད་རེས་གྲུ་ཆེན་འདི་འདྲའི་འགྲེམས་སྟོན་ཆེན་པོ་བྱེད་རྒྱུ་དེ་ད་དེ་བཞག་ཨ་ནི་ཅིག་བྱང་ཀོ་རི་ཡ་གི་ད་མཚོ་དམག་གི་ནུས་པ་ཅིག་ཡོད་རེད་པ། དེ་འདྲ་ཡིན་ན་ད་ཅིག་ཧ་ལས་པ་གི་ཡར་རྒྱས་དང་འཕེལ་རྒྱས་དྲག་མོ་སོང་ཡོད་རྒྱུ་དེ་ད་ཅིག་ཕར་གཞན་ལ་མངོན་སྟོན་བྱེད་རྒྱུ་ཟེར་གི་རེད་པ། གཞན་ལ་ཕར་མིག་མདུན་ལ་བསྟན་རྒྱུ། ཡང་ན་གཞན་ལ་ཧ་གོ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། དེ་གི་རྒྱུ་མཚན་གཙོ་བོ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཀིམ་ཇོང་ཨང་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་ཅིག་ནང་ལོགས་ལ་ཆེ་བཤད་དགོས་འདུག་ཟེར་ན། ད་ཁོ་རང་ཚོ་གི་གྲུ་ཆེན་འདི་ཚོ་ཡིན་ན་རང་བཞིན་གྱི་ཁོ་རང་ཚོ་གི་མཚོ་དམག་གི་ནུས་པ་ཆེན་པོ་ཡོད་པའི་གི་དེ་འདྲའི་གི་ད་རྟགས་མཚན་འདྲ་ཅིག་རང་བཞིན་གྱི་ཆགས་ཚར་དུས་ཨ་ནི་ང་རང་ཚོ་གི་དགྲ་བོ་ལ་ངེས་པར་དུ་བཟོ་བཟོ་བྱེད་དགོས་དང་ངེས་པར་དུ་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་གདོང་ལེན་ཐུབ་པ་བྱེད་དགོས་རེད་ཟེར་ནས་དེ་འདྲ་བཤད་པ་མ་ཟད་པའི་གི་ཨ་ནི་དེའི་ནང་ལོགས་གཙོ་བོ་ཁོ་རང་བཤད་རྒྱུ་དེ་ཨ་མི་རི་ཀ་དང་ཨ་ནི་ཅིག་ལྷོ་ཀོ་རི་ཡ་དེ་བཞིན་གྱི་ཉི་ཧོང་དེ་ཚོ་སོང་ཡིན་ན་ད་དེ་སྔོན་ཟླ་བ་གཅིག་ཙམ་གོང་ནས་ཡིན་བསམ་ཆོག་ཁོ་རང་ཚོ་ཕ་ནང་ལ་དམག་སྦྱོང་ཆེན་པོ་བྱས་རེད་པ། དེ་ཡིན་ཙང་པ་ད་དེ་གི་རང་བཞིན་གྱི་ཨ་ནི་ཅིག་ཁོ་རང་བྱང་ཀོ་རི་ཡ་ལ་ཉེན་ཁ་ཆེན་པོ་ཅིག་བཟོ་བ་མ་ཟད་དེའི་ཅི་ཟེར་གི་རེད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་རང་རང་སོ་སོ་གི་བདེ་འཇགས་སྲུང་སྐྱོབ་ཆེད་དུ་ཌི་ཕེན་སིབ་ལབ་ཡ་དེ་ཡིན་ཟེར་གི་ཡོད་རེད་དེ། ཡིན་པས་ནི་ཁོ་གི་བཤད་ན་ཀིམ་ཇོང་ཨང་གི་བཤད་ན་དེ་བདེ་འཇགས་སྲུང་སྐྱོབ་བྱས་པ་ཙམ་མ་ཡིན་པ་ཁོ་རང་ཚོ་འདི་བྱང་ཀོ་རི་ཡ་ནང་ལོགས་བཙན་འཛུལ་བྱེད་རྒྱུ་གི་འཆར་གཞི་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ལ་འགྲེལ་བརྗོད་བྱས་ནས་འདི་ཚོ་ལ་ངེས་པར་དུ་བཟོ་བཟོ་བྱེད་དགོས་ཀྱི་ཟེར་དེ་འདྲ་གི་གནས་ཚུལ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་དང་། ཨ་ནི་མཉམ་དུ་ལ་ད་ལྟ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ལྷོ་ཀོ་རི་ཡ་ནང་ལོགས་ལ་ཨ་མི་རི་ཀ་གི་དམག་མི་ 12500ཙམ་ཅིག་ཕ་ནང་ལ་དམིགས་བསལ་གྱི་ཡོད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནང་ཕ་ནང་ལ་བཏང་ནས་ད་ལྟ་ཕ་ནང་ལ་ཡོད་པ་དང་དེ་ཚོ་ཡིན་ན་རང་བཞིན་གྱི་ད་ལྟ་གི་ཅིག་བྱང་ཀོ་རི་ཡ་དེ་ཚོ་གི་འཇིགས་སྐུལ་ཟེར་ན་མི་འདུག་ཉེན་ཁ་ཆེན་པོ་ཅིག་ཡོད་དུས་དེ་ཚོ་ལ་ལྟ་སྲུང་བྱ་ར་བྱེད་མི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་པའི་གི་གནས་ཚུལ་ཡིན་དུས་དེ་ཚོ་གང་ཅིག་གི་ཐད་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་རྒྱལ་ཁབ་ལ་ཉེན་ཁ་ཆེན་པོ་ཅིག་ཆགས་པའི་རྒྱུ་མཚན་དེ་ཡིན་དུས་ཙམ་པ་དེ་ལ་ཨ་ནི་ཅིག་ངེས་པར་དུ་ཁ་གཏད་གཅོག་རྒྱུ་དང་དེ་ཚོ་གི་རིགས་ལ་བཟོ་བཟོ་བྱེད་རྒྱུ་ཟེར་ཡ་དེའི་གི་གཙོ་བོ་ཐོག་ནས་བཤད་བཞག་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ་ཁོ་གི་ད་སྐད་ཆ་གཅིག་ཅིག་བཤད་ནས་ཟེར་ན་ད་ལྟ་ད་བྱང་ཀོ་རི་ཡ་དེ་རྒྱལ་ཁབ་གཞན་པ་གི་བཙན་འཛུལ་དང་དྲག་རྒོལ་གི་འོག་ནས་ ཨ་ནི་ཅིག་ཕར་འགོག་སྲུང་བྱེད་རྒྱུ་དང་ཨ་ནི་ཅིག་ཆི་ཟེར་གི་གོ་ཅིག་ཁོ་རང་ཚོ་གི་རྒྱལ་ཁབ་དེ་ཡུན་ནས་ཡུན་དུ་བརྟན་དགོས་ཡོད་ན། ད་དེ་ལ་སྲུང་སྐྱོབ་བྱེད་མཁན་ཡོད་ན་མེད་ན་དེ་ཁོ་རང་ཚོ་ག་རེ་ཟེར་དུས་ཙམ་པ་རྡུལ་ཕྲན་མཚོན་ཆ་དེ་རེད་ཟེར་ནས་ཁོ་དེ་བཤད་གི་འདུག་དེ་ཡིན་ཙམ་པ་རྡུལ་ཕྲན་མཚོན་ཆ་དེ་ཡིན་དུས་ཁོ་གི་ད་རེས་ད་ཅིག་ཆེས་མཐོ་གི་དམག་མི་དམག་དཔོན་དེ་ཚོ་ཚང་མ་བསྐོངས་ནས་ཚང་མ་གི་ད་དེ་ཚོ་ལ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་གི་ལས་གཞི་དེ་ཚོ་ཡིན་ན་སྔར་ལས་ལྷག་ཙིག་གི་ཅིག་ཆི་ཟེར་གི་རེད་གོ་ཐོན་སྐྱེད་ཇེ་ཆེ་དང་ཨ་ནི་ཅིག་ད་བཟོ་སྤུས་ཇེ་བཟང་དེ་འདྲ་ངེས་པར་དུ་གཏོང་དགོས་རྒྱུ། དེ་ཙམ་མ་ཟད་པའི་གི་ད་འབྱུང་འགྱུར་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་རྡུལ་ཕྲན་མཚོན་ཆ་མ་གཏོགས་གཞན་པ་གང་ཡང་ཅིག་མེད་དུས་ཨ་ནི་དེ་ལ་ཆེ་མཐོང་དང་ཨ་ནི་དེ་ལ་ད་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་གལ་ཆེན་འཛིན་པའི་ཐོག་ནས་ངེས་པར་དུ་ཤུགས་རྒྱག་དགོས་རྒྱུ་ཁོ་རང་གི་སྐུལ་མ་ཆེན་པོ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེའི་གི་རང་བཞིན་གྱི་ག་རེ་སྟོན་ཐུབ་ཀྱི་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་འཛམ་གླིང་ནང་ལོགས་ད་སྔོན་མ་ནས་ཅིག་གནས་ཚུལ་མང་པོ་དང་གླེང་སློང་མང་པོ་ཆགས་བསྡད་པའི་གི་རྡུལ་ཕྲན་གྱི་དམག་འཁྲུག་དང་རྡུལ་ཕྲན་གྱི་འཇིགས་སྐུལ་ཟེར་ན་དྲག་མོ་ཅིག་ཡོང་བསྡད་རྒྱུ་དེ་ད་རེས་ཀིམ་ཇོང་ཨན་དངོས་སུ་ཨ་ནི་དམག་གི་གྲོས་འཆམ་ད་འགྲེམས་སྟོན་བྱེད་ས་དེ་ནང་ལ་ཡོང་ནས་ཁོ་གི་གཏམ་བཤད་བྱས་པའི་ནང་ལོགས་ནས་ཐད་ཀར་ཨ་མི་རི་ཀ་དང་དེ་ནས་ཉི་ཧོང་དང་དེ་བཞིན་གྱི་ཨ་ནི་ཅིག་ལྷོ་ཀོ་རི་ཡ་དེ་ཚོ་ལ་ཨ་ནི་ཅིག་སྐྱོན་བརྗོད་དང་མཉམ་དུ་ཉེན་བརྡ་ཆེན་པོ་ཞིག་གཏོང་བ་མ་ཟད་དེ་ཚོ་ལ་ཐད་ཀར་ཁོ་རང་གི་དགྲ་བོ་ཟེར་ནས་དེ་འདྲ་གི་ཐ་སྙད་གཏོང་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཆ་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བལྟ་བ་ཡིན་ན་ལྷོ་ཀོ་རི་ཡ་གི་ད་ཁོ་གཉིས་བར་རུ་ཅིག་མཐུན་ཐབས་དང་ཕར་ཆི་ཟེར་གི་རེད་གོ་ཅིག་གནས་སྟངས་དེ་འཇམ་པོ་འདྲ་ཡོང་ཐབས་བྱས་པ་ཅིག་དེ་འདྲ་རེད་དེ། ད་དེ་འདི་ལ་མ་ལྟོས་པ་ཁོ་རང་ཚོ་གི་དཔལ་དུ་ལྟ་བ་མཁྲེགས་བཟུང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དྲག་པོ་གི་ཐོག་ནས་ལན་སློག་རྒྱུ་དང་དེ་འདྲ་གི་ཨ་ནི་ཅིག་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་ཙམ་མ་ཟད་པའི་གི་དེ་སྔོན་ཡིན་ན་ལྷོ་ཀོ་རི་ཡ་ནང་ལོགས་ཨ་མི་རི་ཀ་གི་མཚོན་ཆ་ཧ་ཅང་ཞེ་ན་ཚང་པོ་དེ་འདྲའི་འགྲེམས་སྤེལ་བྱས་ཚུལ་གི་གནས་ཚུལ་འདུག་བ། ད་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་དགག་པ་ཤུགས་ཆེན་པོ་རྒྱབ་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་དེ་འདྲའི་ལྟ་འོང་དུས་བཤད་ཡོང་ནས་ལྟ་འོང་དུས་ཨ་ནི་ཅིག་ག་ས་ག་ནས་ད་དེ་རྒྱ་འཛམ་གླིང་དེ་འཁྲུག་ཆ་ཆེན་པོ་འགྲོ་ཡོང་མ་ཟད་པའི་གི་འཁྲུག་ཆ་དེ་དང་དཔེ་མི་སྲིད་ཀྱི་སྡུག་ནས་སྡུག་ཏུ་འགྲོ་རྒྱུ། ང་རང་ཚོ་བར་རུ་ལ་ད་ཆི་ཟེར་གི་གོ་ཅིག་ད་འགལ་ཟླ་ཇེ་ཆེ་དང་དེ་ནས་དམག་འཁྲུག་མི་སྲིད་ད་དེ་འདྲ་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཡོང་ཡ་ལ། ད་ཅིག་ཚང་མ་ཕྱོགས་གང་ཅིག་གི་ཐོག་ནས་དེ་ནང་ལ་ཤོག་བཞིན་པའི་གི་རྣམ་པ་ཆེན་པོ་ཅིག་ཐོན་བསྡད་པ་དང་། ལྷག་པར་དུ་ད་རེས་ཀིམ་ཇོང་ཨན་གི་སྐད་ཆ་བཤད་རྒྱུ་དེ་ཚོ་ལྟ་བ་ཡིན་ན་ད་ཁོ་རང་ཚོ་ལ་ཡོད་ན་མེད་ན་ཅིག་དེ་རྡུལ་ཕྲན་མཚོན་ཆ་རེད་ནི་ལེ་རེད། ཨ་ནི་ཁོ་རང་ཚོ་གི་ད་བཤད་པ་ནང་བཞིན་གྱི་རྡུལ་ཕྲན་མཚོན་ཆ་མ་གཏོགས་ཨ་ནི་ཅིག་ཁོ་རང་ཚོ་སྲུང་སྐྱོབ་བྱེད་མི་ཐུབ་ཡག་གི་དེ་འདྲ་གི་སྐད་ཆ་བཤད་རྒྱུ་དང་། ཨ་ནི་ཅིག་དམག་འཁྲུག་བྱུང་བ་ཡིན་ན་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་དེ་ཚོ་ད་བེད་སྤྱོད་གཏོང་རྒྱུ་དེ་ཡིན་ཐེ་ཚོམ་མེད་པ་ཟེར་ནས་ད་དེ་འདྲ་ཅིག་བཤད་ཡོང་དུས་ཁོ་རང་ཚོ་གི་ད་ལྟ་གི་ཨ་ནི་ཅིག་ཕི་ནང་ལས་སྲིད་གཞུང་གི་འགྲོ་ལུགས་འགྲོ་སྟངས་དང་ད་འཕྲིན་དང་སྒྲིག་གཞི་ཟེར་ན་མི་འདུག་གང་ལྟར་དེ་ཚོ་ཡིན་ན་ད་ཁོ་གང་ཟག་གི་དབང་སྒྱུར་ད་མདོར་བསྡུས་པ་ཡིན་ན་སྒེར་གཅོད་པ་གི་རྣམ་པ་དེ་འདྲ་ཅིག་རེད་ནས་དུས་དེའི་གི་རང་བཞིན་གྱི་ད་མི་གཞན་གྱི་ཅིག་བདེ་སྡུག་དང་དེ་འདྲ་ལ་བསམ་བློ་གཏོང་ཟེར་གྱི་དེ་ཕར་རྒྱུག་རང་མགོ་ཐོན་སོང་བ་ཡིན་ན་ད་ག་རེ་ཡིན་ན་བྱེད་སྲིད་པ་ཅིག་ཡིན་དུས་ཨ་ནི་དེའི་གི་ད་སྔར་ལས་སྡུག་ཙེ་གི་ད་རེས་ཀྱི་དམག་གི་ཆི་ཟེར་གི་གོ་ཅིག་མཚོ་གྲུ་འགྲེམས་སྟོན་འདི་དང་འབྲེལ་བའི་ཐོག་ནས་ཀིམ་ཇོང་ཨན་གྱི་སྐད་ཆ་བཤད་རྒྱུ་དེ་ཚོ་དང་ལྟ་བ་ཡིན་ན་ཨ་ནི་ཅིག་ཉེན་བརྡ་ཆེན་པོ་ཅིག་དང་འདི་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་བཟོ་མི་སྲིད་པ་མིན་པའི་གི་དེ་འདྲ་གི་གནས་ཚུལ་ཚབས་ཆེན་ཞིག་འགྲོ་བཞིན་པའི་རེད། དེ་ཤ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཚོ་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་དུ་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།